རྩ་བའི་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ཁུལ་དུ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་སྔོན་འགོག་དང་ཁྱབ་གདལ་ཚོད་འཛིན་ཐོག་ལ་ཡང་ལས་དོན་ཚགས་ཚུད་སྤེལ་བ་མ་ཟད། སྤྱི་ཟླ་5་པའི་ཟླ་མཇུག་ཏུ་BBC་གསར་ཁང་གིས་ཉམས་ཞིབ་བྱས་པར་གཞིགས་ན། ཨོ་སི་ཀྲེ་ལི་ཡ་དེ་བཞིན་ད་ལྟའི་ཆ་ལ་ཡང་འཛམ་གླིང་ནང་གི་རྒྱལ་ཁབ་ཉེན་ཁ་ཆུང་བའི་གྲས་ཤིག་རེད་འདུག་ཡང་ནིའུ་ཛི་ལན་ལྟ་བུ་ཆ་མཚོན་ན། སྲིད་འཛིན་ལྕམ་སྐུ་ཇ་སིན་ཌ་ཨར་ཌན་གྱིས་ཁ་ཉིན་སྤྱི་ཟླ་6་པའི་ཚེས་པ་8་ཉིན་མོ་འདི་ལ་རྒྱལ་ཁབ་དེའི་ནང་ལ་ཏོག་དབྱིབས་གཉན་རིམས་གསར་པ་ཕོག་མཁན་བྱུང་མེད་པ་མ་ཟད། ནིའུ་ཛི་ལན་ནང་ལ་ནི་གང་མྱུར་ནད་ཡམས་འདི་རྩ་མེད་དུ་གཏོང་རྒྱུ་ཡིན་པ་གསུངས་ཡོད་རེད། ཨོ་སི་ཀྲེ་ལི་ཡ་ནང་ལ་དམིགས་བསལ་གཞིས་སྤོའི་ལས་གཞིའི་ཁོངས་སུ་ཕེབས་པའི་རང་རེའི་བཙན་བྱོལ་བོད་མི་གཙོ་བོ་བྱས་པའི་ས་ཁུལ་དེ་གཉིས་ནང་ལོགས་ལ་བོད་མི་མི་ཉུང་བ་ཞིག་གནས་སྡོད་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ས་ཁུལ་ཁག་གི་ནང་གནས་སྡོད་བོད་མིའི་ལས་རིམ་འདིའི་ནང་ལ་ད་ལྟའི་ཆར་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ཁུལ་གྱི་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་དང་། ས་ཁུལ་དེ་དག་ནང་ལོགས་ལ་རྒྱ་ནག་གཞུང་གི་ཤུགས་རྐྱེན་ཇི་ཡོད། ད་ག་ནང་བཞིན་བོད་དོན་འཐབ་རྩོད་དང་དེ་འབྲེལ་ལས་འགུལ་གྱི་གནས་བབ་སོགས་ཀྱི་སྐོར་ལ་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་། བོད་མིའི་སྒྲིག་འཛུགས་ཝུ་ཧན་ཛ་དྲག་ཚོགས་ཆུང་ནས་ས་གནས་སོ་སོར་བོད་མི་ཚོའི་ལུས་སེམས་འཕྲོད་བསྟེན་དང་ལུས་ཟུངས་གསོ་བྱེད་ཀྱི་གསོལ་སྨན་ཕུལ་རྒྱུའི་ཆེད་དུ་བསྐོ་གཞག་གནང་བའི་སྨན་པ་བསྟན་འཛིན་ངག་སྒྲོན་ལགས་རྣམ་གཉིས་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ད་ད་ལྟ་ངས་དྲི་བ་དང་པོ་ཕུལ་ཡ་དེ་སྐུ་ངོ་མཚོ་སྒོ་ལྷག་པ་ལགས་ལ་ཡིན། སྤྱི་ཡོངས་ཀྱི་ཆ་ནས་ད་ད་ལྟ་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཁྱབ་ཁོངས་ས་གནས་ཁག་གི་ནང་ལོགས་ལ་བོད་རིགས་ཀྱི་གྲངས་འབོར་དེ་ག་ག་ཙམ་ཡོད་མེད་དང་། ད་ལྟའི་ཆ་ལ་ཁོང་རྣམ་པའི་ཨ་ནི་འཕྲོད་བསྟེན་གྱི་གནས་སྟངས་དེ་ཨ་ནི་ག་འདྲ་ཞིག་ཆགས་ཡོད་ན། བསྟན་འཛིན་འཆི་མེད་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ལས་རིམ་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨོ་སི་ཀྲེ་ལི་ཡ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཨོ་སི་ཀྲེ་ལི་ཡ་གི་དང་ནིའུ་ཛི་ལན་གྱི་བོད་མིའི་གི་གྲངས་འབོར་རེད། ད་ག་ནང་བཞིན་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་འཕྲོད་བསྟེན་གྱི་གནས་སྟངས་སྐོར་ལ་ཡ་ངས་ཀྱི་རྣམ་པ་ལྷན་རྒྱས་ལ་ཡ་ལྷང་ཙམ་སྙན་སྒྲོན་ཞུ་ཡ་ལ་ཡ། ཨ་ནི་ཨོ་སི་ཀྲེ་ལི་ཡ་ཁུལ་ལ་ཡ་བོད་མིའི་གྲངས་འབོར་དེ་ཁྱོན་བསྡོམས་པས་2000་བརྒལ་ཙམ་དེ་འདྲ་ཆགས་ཀྱི་ཡོད། 2000་དེ་ནས་མང་ཆེ་བ་དེ་ཨ་ནི་གཞིས་སྤོས་ལས་གཞིའི་ཁོངས་ལ་ཕེབས་མཁན་དེ་གྱད་དེ་ཆགས་བསྡད་ཡོད། དེའི་གོང་ལ་ཡ་བོད་མི་200་ལྷག་ཙམ་ཞིག་ཨོ་སི་ཀྲེ་ལི་ཡ་ཐོག་མ་ནས་ཡོད་པ་འདྲ། དེའི་སྒང་ལ་ཡ་ད་གཉེན་སྒྲིག་བྱས་ནས་ཕེབས་མཁན་རྗེས་ལ། ད་ག་ནང་བཞིན་ཆོས་ཚོགས་ཁག་གི་གདན་འདྲེན་ཞུས་ནས་ཕེབས་མཁན་ཞིག་ཨ་ནི་ནང་མི་གདན་འདྲེན་ཁོངས་ལ་ཕེབས་མཁན། ད་ག་ནང་བཞིན་སྒེར་སོ་སོའི་གི་ག་རེ་ཟེར་དགོས་རེད། འབད་བརྩོན་བྱས་ནས་འདུག་བ་ཕེབས་ཐུབ་མཁན། ཨ་ནི་སློབ་གྲྭ་ཕྲུ་གུ་བྱས་ཁྱོན་བསྡོམས་པས་ད་ད་ལྟའི་ཆ་ལ་ཡ་2000་བརྒལ་ཙམ་ཞིག་འོ་དེ་འདྲས་ཀྱི་གནས་སྟངས་ཅིག་ཡིན། ཨ་ནི་ནིའུ་ཛི་ལན་ཁུལ་ལ་ཆ་བཞག་པ་རེད་ཅེ་ན་བོད་མིའི་གྲངས་འབོར་དེ་50་བརྒལ་ཙམ་ཅིག་རེད་ཤག་འོ་དེ་ཨ་ནི་འཕྲོད་བསྟེན་གྱི་གནས་སྟངས་ལ་ཆ་བཞག་པ་རེད་ཅེ་ན་ད་ནིའུ་ཛི་ལན་ལ་རྣམ་པ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ཨ་ནི་ད་ལྟའི་ཆ་ལ་ནད་པ་ཅི་ཡང་མེད་ཟེར་བྱས་བྱས། གཙང་དྲག་ཡིན་ཟེར་བྱས་ཨ་ནི་འདི་ཨོ་སི་ཀྲི་ལི་ཡ་གི་གསར་འགྱུར་བརྒྱུད་ལམ་ཁག་འདི་ཚོའི་ནང་དེ་འདྲ་གསལ་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་མ་གཞི་གོང་ནས་བོད་རིགས་མཐུན་ཚོགས་ཚོ་མཉམ་དུ་རྒྱུན་དུ་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་དང་གཉིས་ཤེས་རྟོགས་ཡོད་པའི་གནས་སྟངས་ཅིག་ཡིན་ཟེར་ཡིན། ཨ་ནི་ཨོ་སི་ཀྲི་ལི་ཡ་ནང་ལ་ཆ་བཞག་ན་ད་ལྟ་ད་རྒྱལ་ཁབ་ཁོ་རའི་ནང་ལོགས་ལ་ན་ཚ་དེ་ན་བསྡད་མཁན་དེ་560་ཙམ་ཞིག་རེད་ཤག་དེ་གྱད་དེ་ཨ་ནི་སྨན་བཅོས་ནན་ཏན་ད་ལྟ་གནང་བཞིན་པ་ཅིག་རེད། ཨ་ནི་ང་ཚོ་བོད་མིའི་ཁྲོད་ལ་ཆ་བཞག་པ་རེད་ཅེ་ན་ད་ལྟ་ན་ཚ་དེའི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་གཉིས་ཆ་ལ་མེད་ཟེར་བྱས་བྱས་དེ་དོན་གཅོད་ནས་ཨ་ནི་གཙང་མ་བྱས་བྱས་ཕར་ཞུ་ཐུབ་ཡག་གི་གནས་བབ་ཡིན། ཨ་ནི་ས་གནས་བོད་རིགས་མཐུན་ཚོགས་ཚོ་མཉམ་དུ་རྒྱུན་འབྲེལ་ཟབ་པོའི་ཐོག་ནས་ཨ་ནི་དེའི་སྒང་ནས་ཨེམ་ཆི་བསྟན་འཛིན་ངག་སྒྲོན་ལགས་དང་དམིགས་བསལ་གྱི་ཨ་ནི་འབྲེལ་བ་བཞག་བྱས་དེའི་གནས་སྟངས་དེ་གྱད་དེ་ཤེས་རྟོགས་ཡོད་ཟེར་བྱས་འོ་དེ་གཅིག་ཞུས་ན་བསམ་སོང་། ལགས་རེད། ད་ད་ལྟ་ཁོང་གསུངས་པ་ནང་བཞིན་རེད། ད་ཨེམ་ཆི་ལགས་དང་མཉམ་དུ་ད་སྐུ་ཚབ་དོན་གཅོད་དང་མཉམ་རུབ་ཀྱི་ཐོག་ནས་འདིའི་ཐད་ལ་ཨ་ནི་ཕྱག་ལས་གནང་བཞིན་པ་ཡིན་དུས་ཨེམ་ཆི་ལགས་བཀའ་འདྲི་ཞུ་ཡ་ལ། ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་དང་འབྲེལ་བའི་སྐུ་ཚབ་དོན་གཅོད་ལས་ཁུངས་དང་མཉམ་རུབ་ཐོག་ནས་ཨ་ནི་ཕྱག་ལས་གནང་བའི་བརྒྱུད་རིམ་འདི་ངོ་སྤྲོད་ཞིག་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཀོ་ཝིཌ་19་གཉན་རིམས་སྔོན་འགོག་དང་འབྲེལ་བའི་སྐུ་ཚབ་དོན་གཅོད་ལས་ཁུངས་དང་མཉམ་རུབ་ཏུ་ཕྱག་ལས་གནང་བའི་གི་བརྒྱུད་རིམ་ངོ་སྤྲོད་རོགས་ཞུས་ཟིན་ན། ས་གནས་རང་སོ་ད་ལྟ་ཀོ་ཝིཌ་19་གཉན་རིམས་དེ་ཁྱབ་གདལ་ཤུགས་ཆེན་པོ་བྱུང་མེད་པ་ཅིག་དང་། ཨ་ནི་སྟབས་ལེགས་པ་ཅིག་ལ་བོད་པའི་ནང་ཁུལ་ལ་དེ་འདྲའི་ནད་ཕོག་པ་དེ་འདྲས་ཅིག་བྱུང་ཡོད་མ་རེད། ཡིན་ནའི་ལས་ད་ལྟ་ཀོ་ཝིཌ་19་ནད་པ་དང་འབྲེལ་གཏུག་བྱུང་བ་ཁ་ཤས་བྱུང་ཡོད་པ་དང་། དེ་དང་མཉམ་དུ་ལོ་ན་60་ཡན་དང་། ཨ་ནི་ང་ཚོའི་མཆིན་ནད་ནད་གཞི་ཡོད་པ། ཁྲག་ཤེད་ནད་གཞི་ཡོད་པ། དབུགས་བསགས་ནད་གཞི་ཡོད་པ། ཨ་ནི་ང་ཚོའི་ལུས་ཟུངས་ཀྱི་སྔོན་འགོག་ཞན་པ། ད་དེ་འདྲས་ཀྱི་ང་ཚོའི་ བོད་མི་ད་ར་སོ་སོ་མཉམ་སོ་སོ་ལ་འབྲེལ་བ་བྱེད་པ་དང་ཁོང་ཚོའི་གི་གསོལ་སྨན་མངགས་པ་དང་དེ་འདྲའི་ཟས་སྤྱོད་ལམ་སྟོན་བཀའ་འདྲི་ཞུ་ཡ་དང་དེ་འདྲའི་བྱུང་ཡོད་དུས་སྐབས་ནི་ཨ་ནི་དེ་འདྲའི་དེ་ང་ཚོ་བོད་མི་རྣམས་ལ་ཇི་ལྟར་ལམ་སྟོན་གནང་བ་བཞིན་ཨ་ནི་སྐུ་ཚབ་དོན་གཅོད་བརྒྱུད་ནས་ཕར་ལ་ཛ་དྲག་ཚོགས་ཆུང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཉན་རིམས་ཁོ་བིད་19་ཛ་དྲག་ཚོགས་ཆུང་ལ་ཕར་འབྲེལ་བ་བྱས་རྗེས་གསོལ་སྨན་ལན་གསུམ་ཙམ་མངགས་ཡ་བྱུང་རེད། གསོལ་སྨན་དེ་ཁ་སང་ཉི་མ་གསལ་བསྒྲགས་འབྱོར་བ་ལྟར་ད་ལྟ་སྨན་རྩིས་ཁང་ནས་སྨན་རམས་པ་བརྒྱད་ཀྱིས་གཏན་འབེབས་གནང་བ་ལྟར་ང་ཚོའི་སྨན་ཐུན་བཞི་དེ་དང་མཉམ་དུ་རིན་ཆེན་རིལ་བུ་ཨ་ནི་སྨན་ཆ་རེ་འཕྲུལ་བཏང་བྱས་ཨ་ནི་རིམས་སྲུང་རིལ་བུ་དང་རིམས་ཀྱི་སྲུང་འཁོར་བཀའ་བབས་ད་དོ་བདག་ཁོ་རང་ལ་གཞི་བཞག་ནས་གང་དགོས་དགོས་དེ་ལ་དཔག་པའི་གི་ཨ་ནི་དེ་འདྲའི་སྨན་མངགས་ཡ་གི་གོ་སྐབས་བྱུང་། ལགས་རེད། ཨ་ནི་སྐུ་ངོ་ཚོགས་ལྷག་པ་ལགས། ད་ཉེ་བའི་ལོ་དུས་ནང་ལོགས་ལ་ཨ་རི་དང་ཨོ་སི་ཀྲེ་ལི་ཡ་གཙོ་བོ་བྱས་པའི་རྒྱལ་ཁབ་ཁག་གི་ནང་ལོགས་ལ་རྒྱ་ནག་གཞུང་གི་ཁུང་ཙི་བསྟི་གནས་ཁང་དེ་འདྲའི་མང་པོ་གསར་འཛུགས་བྱས་ཡོད་པ་རེད་ལ། དེ་ཚོ་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་ཡང་མང་པོ་བྱུང་ཡོད་རེད་བ་ལ། ད་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་མཁན་ཡང་རྒྱ་རིགས་ཨོ་སི་ཀྲེ་ལི་ཡ་མི་སེར་ཡིན་པ་དེ་འདྲ་ཡང་མང་པོ་ཡོད་དུས། དེང་སྐབས་ཏོག་དབྱིབས་གཉན་རིམས་ཁྱབ་གདལ་དང་འབྲེལ་བྱས་ཨ་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་པའི་དུས་སྐབས་དེ་འདྲ་ཅིག་ལ་ཨོ་སི་ཀྲེ་ལི་ཡའི་གཞུང་མང་གཉིས་ཀྱིས་ཨ་ནི་རྣམ་འགྱུར་ག་འདྲ་ཞིག་བསྟན་གྱི་ཡོད་ན། དེ་ནས་ཁུང་ཙི་བསྟི་གནས་ཁང་དང་། Confucius Institute དེ་སྐོར་ལ་ཡ་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་ཁུལ་ལ་ཡ་ད་གླེང་གཞི་ཅན་གྱི་གནས་ཚུལ་ཆགས་པ་རེད། བར་ལམ་ལོ་ཁ་ཤས་ཀྱི་གོང་ནས། འདི་འདྲ་དེའི་ཐོག་ནས་ཅིག་གི་ཁེ་ན་ཌ་ཁུལ་ལ་ཆ་བཞག་པ་འདྲ་བྱས་ན། ཕར་ཚུར་ལབ་གླེང་མང་པོ་ཅིག་གི་ནང་ལ་ཡ་མཐའ་མའི་སྡོམ་དེ་ཨ་ནི་ཁུང་ཙི་བསྟི་གནས་ཁང་གཅིག་གཉིས་ཅིག་ཕལ་ཆེར་སྒོ་བརྒྱབ་དགོས་ཡ་གནས་སྟངས་དེ་འདྲ་ཆགས་པ་དེ། དེ་ཚང་མས་མཁྱེན་གསལ་རེད། དེ་བ་ཨོ་སི་ཀྲི་ལི་ཡ་ཁུལ་གྱི་གནས་ཚུལ་ཞུས་པ་འདྲ་བྱས་ན། ཨ་ནི་རྒྱ་རིགས་དམངས་གཙོ་དོན་གཉེར་ཅན་གྱི་ཚོགས་པ་རེད། ཨ་ནི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དམིགས་བསལ་གྱི་ད་ལྟ་དེ་ATC་Australian Tibet Council ཁོ་རང་ཚོ་གི་ལས་འགུལ་མང་པོ་ཞིག་སྤེལ་བ་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨོ་སི་ཀྲི་ལི་ཡ་ནང་ལ་ཆ་བཞག་པ་ན་སིད་ནི་གྲོང་ཁྱེར་ནང་གི་ས་གནས་སྲིད་གཞུང་གི་ད་འཛིན་སྐྱོང་འོག་ལ་ཡ། དེ་ཁུང་ཙི་བསྟི་གནས་ཁང་གི་ལས་རིམ་དང་འབྲེལ་བའི་རྒྱ་སྐད་ཀྱི་འཛིན་གྲྭ་ཅིག་རྒྱུན་ལྡན་ཁྲིད་གནང་གི་ཡོད་པ་འདྲ། གཞུང་གི་སློབ་གྲྭ་དེ་ཚོའི་ནང་ལ། འོ་དེའི་ལས་རིམ་འདི་གི་དེ་གང་ག་ལོ་ཨ་ནི་བསྡུ་གསོག་ལོས་པ་རེད་ཟེར་བྱས་བྱས་དེ་འདྲས་ཀྱི་གྲུབ་དོན་ཡོད་པའི་གི་གནས་ཚུལ་ཅིག་གོ་ཡ་ཡོད་རེད། འོ་དེ་ཅིག་དེ་ཨོ་སི་ཀྲི་ལི་ཡ་ནང་གི་གནས་སྟངས་བྱས། དེ་མ་ཡིན་པའི་ད་དུང་གྲོང་ཁྱེར་ཁ་ཤས་ནང་ལོགས་ལ་ཡ་ད་དུང་ད་ལྟ་དུ་ཁུང་ཙི་བསྟི་གནས་ཁང་དེ་གི་ལས་རིམ་འདི་ད་ལྟའི་མུ་མཐུད་ནས་འགྲོ་གི་ཡོད་པ་དང་། ས་ཆ་ཁ་ཤས་ནང་ལོགས་ལ་དེ་འདྲས་ཀྱི་ཁ་སོ་ལས་འགུལ་ད་ལྟ་འགྲོ་དང་འགྲོ་བཞིན་པའི་གནས་སྟངས་དེ་འདྲས་གོ་ཡ་ཡོད་རེད། ད་དེ་ནས་དོན་དག་གཞན་པ་ཅིག་ལ་ཡ་ཨ་ནི་ཐོག་མར་ཏོག་དབྱིབས་ནད་རིམས་འདི་གི་གནས་ཚུལ་དེ་འདུག་ལྷག་པ་དང་ཨ་ནི་ཨོ་སི་ཀྲི་ལི་ཡ་གཞུང་ནས་ད་ག་རེ་ཟེར་དགོས་རེད། འཛམ་བུ་གླིང་གི་ནད་ཡམས་འདིའི་སྐོར་ལ་རྒྱ་ནག་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་བྱས་པའི་དུས་ཚོད་ཅིག་དང་འཁེལ་བའི་སྐབས་ལ་ཡ་ཨ་ནི་རང་དབང་ལྡན་པའི་གི་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་ཡག་གི་གྲོས་འགོ་བཏོན་པ་རེད། གྲོས་འགོ་བཏོན་པ་ད་ག་ཨ་ནི་རྒྱ་ནག་གཞུང་མི་འདོད་པའི་རྣམ་འགྱུར་ཤུགས་ཆེན་པོའི་ངང་ནས་ཨ་ནི་ཀན་བེ་ར་ལ་བཅའ་བཞུགས་རྒྱ་ནག་གཞུང་ཚབ་ཁོ་རང་རང་ཡ་ཨ་ནི་ས་གནས་ཀྱི་གསར་འགྱུར་ལས་ཁང་ཅིག་ནས་བཅར་འདྲི་ཞུས་པ་ལས་དེ་ལ་ཡ་ཁོ་རང་གིས་ལན་འདེབས་གནང་ཡ་དེ་ལ་ལན་འདེབས་ཀྱི་ནང་དོན་དེ་ལ་ཁོ་རང་གིས་གལ་སྲིད་ཨ་ནི་ཞིབ་འཇུག་ཚོགས་ཆུང་བཙུགས་ཡ་གི་དེ་འདྲས་ཀྱི་གནས་ཚུལ་དེ་དངོས་འབྲེལ་ཡིན་པ་འདྲ་ཅིག་ཡིན་ན། ཨ་ནི་རྒྱ་ནག་མི་མང་ཚོ་ཞེ་དྲག་མ་བདེ་བ་ཡོང་གི་རེད། ཨ་ནི་དེ་ཙམ་མ་ཟད་ཨ་ནི་ང་ཚོ་ག་རེ་བྱས་ནས་ཨོ་སི་ཀྲི་ལི་ཡར་ཡིན་གཅིག་མིན་གཅིག་ཡུལ་སྐོར་སྤྲོ་འཆམ་ལ་ཡོང་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཨ་ནི་ཨོ་སི་ཀྲི་ལི་ཡ་ནས་ཀྱི་ཐོན་པའི་ཐོན་རྫས་རེད། ད་ག་ནང་བཞིན་བཟའ་ཆས་དང་དེ་ཚོ་དྲངས་ཏེ་ང་ཚོ་རྒྱ་ནག་མི་མང་གིས་ཡིན་གཅིག་མིན་གཅིག་ག་རེ་བྱས་ནས་ཉོ་དགོས་ཀྱི་ཡོད་རེད། བྱས་བྱས་ཨ་ནི་དེ་འདྲས་ཀྱི་བསམ་ཚུལ་དེ་འདྲས་མི་མང་གི་ཁྲོད་ལ་ཡོང་མ་སྲིད་པ་གང་ཡང་མ་རེད་བྱས་བྱས་དེ་ཁོ་རང་གིས་ནན་པོ་བྱས་ནས་གསུངས་ཡོད་རེད། དེ་གསུངས་པ་དེ་མཐའ་མའི་སྡོམ་གྱི་ད་མདོ་དོན་སྙིང་པོ་དེ་ཨོ་སི་ཀྲི་ལི་ཡ་གཞུང་མང་གཉིས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཉེན་བརྡ་དང་མ་སོང་ན་ཅིག་བཏང་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཏོག་དབྱིབས་ནད་ཡམས་འདི་གི་གནས་སྟངས་འོག་ལ་ཡ། ད་ཁོར་ཡུག་དང་གནས་སྟངས་དེ་འདྲ་ཅིག་འོག་ལ་ཡ། རྒྱ་མི་དང་ཨ་ནི་ཤར་ཕྱོགས་པའི་མི་རིགས་ཚོ་ཨ་ནི་ཨོ་སི་ཀྲི་ལི་ཡ་ལ་ཡ་ཕྱིན་པ་འདྲ་ཅིག་ཡིན་ན། ཨོ་སི་ཀྲི་ལི་ཡ་ལ་ཨ་ནི་ཕྱིན་པ་འདྲ་ཅིག་ཡིན་ན། ཨ་ནི་དེ་མི་རིགས་དབྱེ་འབྱེད་ཀྱི་བསམ་བློ་དེ་ཨ་ནི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་དང་ཨ་ནི་རྒྱ་རིགས་སློབ་ཕྲུག་ཚོ་ལ་ཡ་ད་ཅིག་འགྲོ་ན་དུས་ཚོད་དང་མ་སོང་ན་ཡག་པོ་ཅིག་མི་འདུག་ཡག་པོ་མ་རེད་ཟེར་བྱས་བྱས་ཨ་ནི་རྒྱ་ནག་གཞུང་རང་གི་ངོས་ནས་ཤུགས་རྐྱེན་དང་མ་སོང་ན་ངན་པ་ཅིག་སྤྲད་ཡོང་དུས། དེའི་གི་རྒྱབ་ལྗོངས་དེ་ག་རེ་ཟེར་ན། ཡུལ་སྐོར་སྤྲོ་འཆམ་དང་སློབ་ཕྲུག་གཉིས་ཀྱིས་ད་ཨོ་སི་ཀྲི་ལི་ཡ་གཞུང་གི་དཔལ་འབྱོར་གྱི་ཡོང་འབབ་ཀྱི་ནང་ནས་ཏོག་ཙམ་གལ་ཆེ་གྲས་ཆགས་ཡོང་དུས་ཙམ་པ། ད་དེ་ལ་ཡ་དེར་བྱས་ཨ་ནི་རྒྱ་ནག་གཞུང་གིས་ཨོ་སི་ཀྲི་ལི་ཡ་གཞུང་ལ་ཡ་གལ་སྲིད་ཁྱེད་རང་ཚོ་དེ་འདྲ་བྱས་པ་རེད་ཅེ་ན། ང་ཚོའི་ངོས་ནས་དེ་འདྲ་བྱེད་མ་སྲིད་པ་གང་ཡང་མ་རེད་ཟེར་ཡ་གི་ད་རྣམ་འགྱུར་ཅིག་བསྟན་པ། དེ་བྱེད་དུས་ཙམ་པ་ཨ་ནི་ཨོ་སི་ཀྲི་ལི་ཡའི་ཡུལ་མི་ཚོ་རེད། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡའི་གཞུང་གི་མི་སྣ་ཚོ་ཧ་ཅང་གི་ག་རེ་ཟེར་བློ་ཕམ་དང་ཅིག་དེ་སྔ་སྔོན་ལ་ཡ་ད་ཅིག་མཐོང་མ་མྱོང་བའི་གི་རྒྱ་མིའི་རྣམ་འགྱུར་ཅིག་མཐོང་ཡོང་དུས། སེམས་ནང་ལོགས་ལ་ཡ་ཅིག་མ་བདེ་བ་དང་། ག་རེ་ཟེར་དགོས་རེད། ད་ཅིག་རྒྱ་ནག་གི་ཐོག་ལ་ཡ་ལྟ་ཚུལ་མཐོང་ཚུལ་དང་དེ་ཚོའི་ཐོག་ལ་ཡ་ཏོག་ཙམ་ནམ་རྒྱུན་དང་མ་འདྲ་གི་འགྱུར་བ་གསར་པ་བཟོ་འདྲ་ཅིག་སླེབས་ཡ་གི་གཞི་རྩ་ཆེན་པོ་ཅིག་སླེབས་པ་རེད་ཟེར་བྱས་འདི་ཞུ་ཡ་ཡིན། ཨ་ནི་ཨོ་སི་ཀྲི་ལི་ཡ་གཞུང་རང་གི་ངོས་ནས་ངོས་ལེན་རྩ་བ་ཉིད་ནས་གནང་ཡོད་མ་རེད། ད་དེ་ཚོ་རྒྱ་ནག་གཞུང་གིས་གསུང་ཡ་དེ་ཚོའི་ཐོག་ལ་ངོས་ལེན་རྩ་བ་ཉིད་ནས་མེད། ཨོ་སི་ཀྲི་ལི་ཡ་ལུང་པ་ཁོ་རང་རྒྱུན་ལྡན་འཛམ་བུ་གླིང་ནང་ལོགས་ཚང་མས་ཀྱི་འགྲོ་སྙིང་བྲོ་སའི་ལུང་པ། སློབ་སྦྱོང་བྱེད་སྙིང་བྲོ་སའི་ལུང་པ། སློབ་སྦྱོང་གི་གནས་ཚད་མཐོ་པོ་ཡོད་པ། ཁོར་ཡུག་བཟང་པོ་ཡོད་པ། ཆ་རྐྱེན་བཟང་པོ་ཡོད་པ། དེ་འདྲའི་ལུང་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་ཨོ་སི་ཀྲི་ལི་ཡ་ལུང་པ་ལ་ཕྱིན་ནས་ཨ་ནི་དེ་འདྲའི་གི་ཉེན་ཁ་ཡོད་སའི་ལུང་པ་ཅིག་ལ་ཡིན་པ་གི་དེ་ངོས་འཛིན་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད་ཟེར་བྱས་ཨོ་སི་ཀྲི་ལི་ཡ་གཞུང་གི་ངོས་ནས་ཕར་རྣམ་འགྱུར་དང་མ་སོང་ལན་འདེབས་གསལ་པོ་གནང་དགོས། གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། མདོ་དོན་སྙིང་པོ་ད་ལྟ་ཨོ་སི་ཀྲི་ལི་ཡ་གཞུང་མང་གཉིས་ཀྱི་སེམས་ནང་ལོགས་ལ་རྒྱ་ནག་གི་ཐོག་ལ་ཡ་ད་ཅིག་བསམ་ཚུལ་དུ་མ་སོང་ན་དེ་སྔ་སྔོན་ལ་ཡ་བསམ་ཚུལ་དེ་འདྲ་མ་བྱུང་བ་ཅིག་ད་རེས་ད་བསམ་ཚུལ་གསར་པ་དེ་འདྲ་སླེབས་ཡ་གི་གཞི་རྩ་ཆེན་པོ་ཅིག་སླེབས་པ་རེད་ཟེར་བྱས་འོ་དེ་ཞུས་ན་འགྲིག་གི་རེད་བསམ་གྱི་འདུག་ལགས་རེད། ཨ་ནི་ཨེམ་ཆི་བསྟན་འཛིན་ངག་སྒྲོན་ལགས། ད་ད་བར་ལ་ས་གནས་བོད་མི་ག་ཚོད་ལ་ཨ་ནི་རྣམ་པ་ཚོའི་ངོས་ནས་ནད་ཡམས་སྔོན་འགོག་གི་ཐོག་ལ་ཕན་ཐོགས་ཨ་ནི་བསྒྲུབས་གནང་ཡོད་ན། ད་བར་ས་གནས་བོད་མི་ཇི་ཙམ་ལ་ཇི་ལྟར་ནད་ཡམས་སྔོན་འགོག་ཏུ་ཕན་ཐོགས་བསྒྲུབ་ཐུབ་ཡོད་དམ་ལབ་ནས་ཞུས་ན། ད་ད་ལྟ་ད་གིན་སྔོན་ལ་ཞུས་པ་ལྟར་རེད། ས་གནས་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་ནས་ཨ་ནི་ལན་གསུམ་ཙམ་བོད་མི་གྲངས་20ལྷག་ཙམ་ལ་ཨ་ནི་གསོལ་སྨན་མངགས་ཡ་བྱུང་ཡོད་རེད། དེ་དང་མཉམ་དུ་ལ་སོ་སོ་ལ་འབྲེལ་བ་བྱེད་མཁན་གྱི་ད་བོད་མི་ད་ལྟ་ནད་ཡམས་ཁོ་བིད་19གྱི་ཐོག་ལ་ད་ཟས་སྤྱོད་ལམ་སྟོན་ཞུ་ཡ་ད་དེ་ཚོ་ཚང་མ་ལ་སོ་སོས་ཀྱི་གང་ཐུབ་ཐུབ་ཟས་སྤྱོད་ལམ་སྟོན་ཞུ་ཡ་དང་མཉམ་དུ་ཨ་ནི་ད་ལྟ་ས་གནས་སུ་ད་ལྟ་SBSTVགྱི་བཅར་འདྲི་ཞུ་ཡ་གི་གོ་སྐབས་བྱུང་། དེ་སྐབས་དུ་ནི་ནད་ཡམས་དེ་ཐོག་ལ་ཟས་སྤྱོད་ལམ་སྟོན་ཞུ་ཡ་དང་། ཨ་ནི་ང་ཚོ་གསོལ་སྨན་ངོ་སྤྲོད་ཞུ་ཡ་དང་དེ་འདྲ་ཕྲན་བུ་ཅིག་ཞུ་ཡ་བྱུང་སོང་། གཞན་པ་དམིགས་བསལ་དེ་འདྲའི་གང་ཕན་ཐོགས་ད་ཨ་ནི་བྱས་འགྲོ་བྱུང་མ་སོང་། ལགས་རེད། ད་སྐུ་ངོ་ཚོགས་ལྷག་པ་ལགས། ངས་དྲི་བ་མཐའ་མ་འདི་ཞུ་ཡ་ལ། ད་ལྟའི་དུས་སྐབས་སུ་མི་མང་པོ་འདུ་འཛོམས་བྱས་དང་ད་ནང་བཞིན་མི་སྣ་ཐུག་འཕྲད་བྱས་སོགས་ཀྱི་འདི་འདྲའི་ཐད་ལ་ད་སྟབས་མ་བདེ་བ་ཅིག་ཆགས་ཡོད་དུས། བོད་དོན་རྒྱབ་སྐྱོར་འཚོལ་དང་ད་ནང་བཞིན་རྒྱབ་སྐྱོར་ཡོད་པ་དེ་ཚོ་སྲ་བརྟན་གཏོང་རྒྱུའི་ལས་དོན་ཁག་དེ་འདྲའི་ཨ་ནི་ག་འདྲས་འགྲོ་གི་ཡོད་ན། དེ་འདྲའི་ལས་དོན་དེ་ཚོ་ཚགས་ཚུད་ལོས་ཡོང་གི་འདུག་ད་དེ་ནས་ཏོག་དབྱིབས་ནད་རིམས་འདིའི་གི་གནས་སྟངས་འོག་ལ་ཡ་མི་འཛོམས་དང་འདི་འདྲས་ཀྱི་ད་ལས་སྟངས་འདི་བྱེད་མ་བདེ་བའི་གི་གནས་སྟངས་ཅིག་འོག་ལ་ཡ་ང་ཚོ་ས་གནས་ལ་ཡ་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་དང་དེ་ཚོའི་ཐོག་ལ་ཡ་ད་གནས་སྟངས་ག་རེ་ཆགས་ཀྱི་ཡོད་ན་ཟེར་བྱས་ད་དྲི་བ་དང་མ་སོང་འདི་རེད། དྲི་བ་འདི་ལ་ཡ་ལན་འདེབས་ཞུ་ཡ་ལ་ཡ། ད་རྩ་བའི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་རེད། ཕྱི་རྒྱལ་སྐུ་ཚབ་དོན་གཅོད་ཚོ་རེད། གོ་བསྡུར་རིམ་པ་སྦྱང་བཤད་བྱས་པའི་གི་གྲུབ་དོན་དེ་ལ་ཡ་ཨ་ནི་ང་ཚོ་སྐུ་ཚབ་དོན་གཅོད་ཚོ་ལ་ཡ་མཐའ་མའི་གི་ལམ་སྟོན་དུ་མ་སོང་ཕེབས་ཡོད་རེད། སོ་སོ་སོའི་ལུང་པའི་ནང་ལ་གནས་སྟངས་ལ་གཞིགས་པའི་ཨ་ནི་ལས་འགུལ་ག་རེ་སྤེལ་ཐུབ་ཡ་ཡོད་པ་དེ་དེ་གྱད་དེ་ངེས་པར་དུ་སྤེལ་དགོས་ཀྱི་རེད་ཟེར་བྱས་བྱས་དེ་ལམ་སྟོན་ཕེབས་ཡོད་རེད། དེ་འདྲ་སོང་ཙང་ད་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཨ་ནི་བོད་རིགས་མཐུན་ཚོགས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་ཚོ་ལ་ཡ་ད་ཅིག་ལམ་སྟོན་འབྲེལ་བ་ཞུ་ཡ་དེ་གྱིས་དེ་ཞུས་བྱས་ད་ལྟ་ཁུངས་སོ་སོ་ནས་འབད་བརྩོན་གནང་དང་གནང་བཞིན་པ་རེད། ད་ང་ཚོ་སྐུ་ཚབ་དོན་གཅོད་ངོས་ནས་ད་ལྟ་ལས་འགུལ་སྤེལ་ཡ་ཐོག་ལ་ཡ་ཉེ་ཆར་རང་ད་ལྟ་ཆུང་སྲིད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་ནས་ལོ་25་འཁོར་བའི་མྱ་ངན་སྲུང་བརྩི་དུས་ཚིགས་འདི་ལ་ཡ་ཨ་ནི་ང་ཚོས་ཀྱི་ཡིག་ཆ་དང་ཡིག་ཆ་ཁུངས་ལྡན་མཉམ་དུ་ཨ་ནི་སྙན་ཞུ་བཟོས་བྱས་ཨ་ནི་ཨོ་སི་ཀྲི་ལི་ཡ་གཞུང་གི་གནད་ཡོད་མི་སྣ་རེད། ད་ག་ནང་བཞིན་གྲོས་ཚོགས་ཀྱི་ནང་གི་ཆབ་སྲིད་ཚོགས་པ་ལྔའི་གི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་མི་རེ་ངོ་རེ་ལ་ཡ་སྙན་ཞུ་དེ་ཚོ་ཕུལ་བྱས་ཨ་ནི་དེ་ལ་ཡ་ཨ་ནི་ང་ཚོ་གི་ག་རེ་ཟེར་ཤུགས་སྣོན་དུ་མ་སོང་བརྒྱབ་པ་ཡིན། དེ་ལ་ཡ་གྲོས་ཚོགས་འཐུས་མི་མང་པོ་གིས་ང་ཚོ་ལ་ཚུར་བཀའ་ལན་ཕེབས་སོང་། ཁྱེད་རང་ཚོ་གི་ལས་ཀ་བྱས་པ་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་དེ་ལ་ཡ་ཕྱི་སྲིད་བློན་ཆེན་ལས་ཁུངས་ལ་ཡ་གནས་ཚུལ་དེ་གྱིས་དེ་ང་ཚོས་གི་ཡ་ཕར་བརྒྱུད་འབུལ་ཞུས་ཡོད། ཁྱེད་རང་ཚོ་ཡིན་ན་བཏང་ཡོད་ཀྱི་རེད། བཏང་མེད་ན་ངེས་པར་དུ་བཏང་དགོས་རེད། གཉིས་ནས་ད་ལྟ་ཨོ་སི་ཀྲི་ལི་ཡ་གཞུང་རང་གི་ངོས་ནས་འཛམ་གླིང་རྒྱལ་སྤྱིའི་གི་གླེང་སྟེགས། འགྲོ་བ་མིའི་ཐོབ་ཐང་གི་གླེང་སྟེགས་ཚོགས་འདུ་འདི་འདྲའི་ནང་ལ་ཡ་ངེས་པར་དུ་གླེང་སློང་བྱེད་དགོས་འདུག་ཅེས་བྱས་ཨ་ནི་རྒྱབ་གཉེར་དང་སྦྲགས་ཨ་ནི་ཁོ་རང་ཚོས་ཀྱི་ཚུར་ང་ཚོའི་གི་གློག་འཕྲིན་ལ་ཡ་ལན་འདེབས་ལན་གནང་བ་དེ་འདྲའི་གནས་སྟངས་དེ་འདྲ་བྱུང་སོང་ཞེས་བྱས་དེ་ཞུ་ཡ་ཡིན། རྒྱུན་ལྡན་ང་ཚོའི་གྲོས་ཚོགས་འཐུས་མིའི་ནང་ལོགས་གྲོས་ཚོགས་ག་དུས་ཚོགས་ནས་ང་ཚོའི་ཕར་ཚུར་འབྲེལ་བ་ཞུས། གྲོས་ཚོགས་ནང་ལ་བཅར་དངོས་སུ་མཇལ་ཡ་ད་དེ་ཞུ་དགོས་རེད། ད་བར་ལམ་ཅིག་ནས་ནད་རིམས་འདིའི་རྐྱེན་བྱས་བྱས་གྲོས་ཚོགས་ནང་ལ་ང་ཚོ་ཕྱི་ལོགས་མི་འགྲོ་ཆོག་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་གྲོས་ཚོགས་འཐུས་མི་དང་ཁ་ཐུག་ཞལ་པར་ཕུལ་ཡ་ལ་དཀའ་ལས་ཡོད་རེད། དེ་ཡིན་ན་ཡང་ཁོང་ཚོའི་དྲུང་ཡིག་ཚོ་ལ་ཡ་མུ་མཐུད་ནས་ཨ་ནི་འབྲེལ་བ་དང་མ་སོང་ན་དེ་བྱས། དྲུང་ཡིག་ཚོ་ལ་ཡ་རྒྱུན་ལྡན་ནས་ལྷ་ས་ཀླུ་གསོལ་བའི་འབྲེལ་བ་དེ་མ་སོང་། འོ་དེ་འདྲ་བཞག་དེ་བྱས་དེ་བྱས་བསྡད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གཞུང་འབྲེལ་མི་སྣ་རེད། ཨ་ནི་གསར་འགྱུར་ལས་ཁང་རེད། ཆོས་ལུགས་མི་སྣ་རེད། དེ་ཚོའི་ཐོག་ལ་ཡ་ད་ཅིག་བོད་ཀྱི་གནས་ཚུལ་དེ་གྱིས་དེ་གོ་སྐབས་ནམ་བྱུང་ལ་ཡ་ཞུ་ད་ཅིག་གནས་ཚུལ་དེ་གནས་ཚུལ་གསལ་བཤད་དང་ཡིག་ཆ་མཁོ་སྤྲོད་བྱེད་ཡ་ལ་སོགས་པ་འོ་དེའི་ལས་འགུལ་ར་དེ་གྱིས་དེ་མུ་མཐུད་ནས་སྤེལ་བསྡད་ཀྱི་ཡོད། ཨ་ནི་བོད་རིགས་མཐུན་ཚོགས་ཚོའི་ནང་ལོགས་ལ་ཡང་དོགས་འདྲི་དང་ལམ་སྟོན་འཕར་མ་ཞུ་མཁན་དེ་འདྲ་ཡོང་གི་འདུག་འདི་ཚོ་ལ་ཡ་ནན་ཏན་བྱས་ནས་ཕར་ཚུར་འབྲེལ་བ་ཞུ་གི་ཡོད། དོན་གཅོད་ལས་ཁུངས་ངོས་ནས་བོད་རིགས་མཐུན་ཚོགས་ཚོ་ལ་ཡ་རྒྱུན་ལྡན་ནས་འབྲེལ་བ་དང་མ་སོང་ན་གང་ཅག་ཅག་བཞག་གང་མང་མང་བཞག་གི་ཡོད། འོ་བྱས་བྱས་འོ་དེ་ང་ཚོའི་བོད་དོན་ཞུ་གཏུག་ལས་འགུལ་གྱི་ད་ད་ལྟའི་དངོས་ཡོད་གནས་སྟངས་ལ་གཞིགས་པའི་ལས་འགུལ་ག་རེ་སྤེལ་ཡ་ཡོད་དེ་རེད། ད་དེའི་ཞོར་ད་ལྟ་དེ་དང་མཉམ་དུ་ལོ་འདིའི་བཀའ་ཤག་གིས་ང་ཚོ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་སྲུང་བརྩི་བྱེད་དགོས་ཀྱི་རེད་ཟེར་བྱས་ལམ་སྟོན་སྔ་ས་ས་ནས་ཕེབས་ཡོད་རེད། དེ་གཞིར་བཟུང་གིས་ང་ཚོས་ཀྱི་བོད་རིགས་མཐུན་ཚོགས་ཚོ་དང་གང་ག་ལོ་ལ་ཡ་ཨ་ནི་རྦད་དེ་མ་གོ་མ་ཐོས་པའི་གནས་ཚུལ་མར་ཕུལ་ནས་ལས་འགུལ་ག་རེ་ག་རེ་སྤེལ་ཡ་ཡོད་པ་དང་དེ་ཚོ་ལམ་སྟོན་དེ་མ་ཆ་ཚང་ཞུས་ཡོད། ང་ཚོ་དོན་གཅོད་ལས་ཁུངས་ངོས་ནས་ཡིན་པར་བྱས་ན་གཏམ་བཤད་ཀྱི་ལས་རིམ་སྤེལ་ཡ་གི་དེ་འདྲས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད། གཏམ་བཤད་དེ་དབྱིན་སྐད་དང་བོད་སྐད་དེ་རིམ་པ་ཁག་མ་འདྲ་ཁ་ཤས་བཤད། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཨ་ནི་ག་དུས་ཡིན་ནའི་ང་ཚོ་ལ་ཡ་བོད་པ་ཙམ་མ་རེད། འཛམ་བུ་གླིང་གི་མི་དོ་སྣང་ཅན་ཚང་མ་ལོག་ལ་ཡ་བྱམས་བརྩེ་ཟེར་མཁན་དེ་རྩ་ཆེན་པོ་ག་འདྲས་ཅིག་ཡིན་པ་དང་བྱམས་བརྩེའི་ལས་འགུལ་དང་བྱམས་བརྩེ་གི་བསམ་བློའི་ཐོག་ནས་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་ཡིན་པའི་ཐོག་ནས་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། དེ་འདྲ་སོང་ཙང་ད་རེས་ང་ཚོས་ཀྱི་མི་མང་ཚོ་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་བྱམས་བརྩེ་ལས་འགུལ་སྤེལ་ཡ་ལ་ཡ་ཨ་ནི་ཅིག་གི་ཉམ་ཐག་ད་དཔེར་ན་ཨོ་སི་ཀྲི་ལི་ཡ་སོགས་ནས་ད་ལྟ་དགུན་ཁ་གནམ་གཤིས་གྲང་མོ། ཨ་ནི་ནང་བསྡད་ས་མེད་མཁན་ཟ་རྒྱུ་མེད་མཁན་འོ་དེ་འདྲས་མཚམས་མཚམས་རེ་ཚེ་གཉིས་སུ་འདྲ་མཐོང་ཡ་ཡོད་རེད། འདི་ཚོ་ལ་ཡ་ཅིག་ཟས་ཀྱི་སྦྱིན་པ། གོས་ཀྱི་སྦྱིན་པ་འོ་དེ་འདྲ་ལས་འགུལ་སྤེལ་ཡ་དང་ད་ག་ནང་བཞིན་ཤིང་འདེབས་འཛུགས་བྱེད་ཡ་དང་ཨ་ནི་ཁོར་ཡུག་གཙང་མ་བཟོ་ཡ་དེ་འདྲས་ཀྱི་ལས་འགུལ་དེ་འདྲས་ལ་ཡ་སྤེལ་ཐུབ་ཡ་ལ་ང་ཚོ་དོན་གཅོད་ལས་ཁུངས་རང་ནས་ཤུགས་རྒྱག་གི་ཡོད། ཨ་ནི་བོད་རིགས་མཐུན་ཚོགས་ལ་དེ་འདྲས་གནང་ཐུབ་པར་བྱས་ན་ཡག་པོ་ཞེ་དྲག་འདུག་ཟེར་བྱས་ཨ་ནི་ལམ་སྟོན་དུ་མ་སོང་ན་ཕུལ་ཡོད་ཟེར་བྱས་འོ་ཅི་དེ་རིང་གཅིག་དེ་ཞུ་ཐུབ་ན་བསམ་སོང་། ལགས་སེ། ད་རྣམ་པ་ཚོ་གཉིས་ཀ་ལ་ཨ་ནི་ད་རིང་ང་ཚོས་ཨ་ནི་ཕྱི་རྒྱལ་ལ་བཅའ་བཞུགས་བོད་མི་ཚོའི་གི་གནས་སྟངས་རྒྱུས་ལོན་གྱི་ལས་རིམ་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།